ཧིའུ་སི་ཊོན་ཊེག་སཱས་མངའ་ཁུལ་དུ་ཨ་མི་རི་ཀའི་ནང་ཨེ་ཤི་ཡའི་ཁ་ཟས་འདྲ་མིན་ལོངས་སྤྱོད་བྱེད་ཡུལ་ཞིག་ཏུ་གྱུར་ཡོད་པ་རེད། རྫོང་སྡེ་དེའི་ནང་གནས་སྡོད་བྱེད་མཁན་ཁག་གི་ནང་ཨེ་ཤི་ཡའི་ཡུལ་གྲུ་མང་པོའི་རིག་གཞུང་དང་མི་རིགས་མཚོན་ཐུབ་པ་ཞིག་ཏུ་གྱུར་ཡོད་པ་རེད། དེའི་ནང་ནས་ཧྥོར་ཊི་མེན་རྫོང་སྡེ་ནང་གི་མི་འབོར་བརྒྱ་ཆ་21ཙམ་ཞིག་ཨེ་ཤི་ཡའི་མི་རིགས་ཆགས་ཡོད། I think for either party, they really ཨ་མི་རི་ཀའི་ཆབ་སྲིད་ཚོགས་པ་གཉིས་ཀས་ང་ཚོ་ཨེ་ཤི་ཡའི་མི་རིགས་ཚོར་སྣང་མེད་གཏོང་ཐབས་ཡོད་མ་རེད་བསམ་གྱི་འདུག་ཉམས་ཞིབ་སྙན་ཐོ་ཁག་ལ་གཞིགས་པ་ཡིན་ན། དེང་སྐབས་ཨ་མི་རི་ཀའི་ནང་ཡོད་ཨེ་ཤི་ཡའི་མི་རིགས་ཀྱི་གྲངས་འབོར་དེ་ཧ་ཅང་མང་དུ་སོང་ཡོད་པ་མ་ཚད། འདས་པའི་སྲིད་འཛིན་འོས་བསྡུ་གཉིས་ཀྱི་ནང་འོས་ཤོག་འཕངས་མཁན་ཨེ་ཤི་ཡའི་མི་རིགས་མང་དུ་སོང་ཡོད་པ་རེད། དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་ལྕམ་ཁ་མ་ལ་ཧེ་རིས་ཡིས་ཨེ་ཤི་ཡའི་མི་རིགས་ཀྱི་གྲངས་འབོར་མང་དུ་སོང་ཡོད་པ་ཁག་ལ་ཐུགས་སྣང་བྱུང་སྟེ། འོས་བསྡུའི་ཁྱབ་བསྒྲགས་ཁག་གཉིས་ཨེ་ཤི་ཡའི་མི་རིགས་རྣམས་བློ་འགུག་ཐུབ་ཐབས་ལ་དམིགས་ཡོད་པ་རེད། Not only took aim at illegal immigrants from Mexico or South America, but also སྲིད་ཟུར་ཊམ་གྱི་སྲིད་བྱུས་ཁག་གིས་མེག་སི་ཀོ་ནས་ཁྲིམས་འགལ་ཐོག་ནས་ཡོང་མཁན་ཁག་གཅིག་པུ་མ་ཡིན་པར། ལུགས་དང་མཐུན་པའི་སྒོ་ནས་ཡོང་མཁན་ཚོར་ཡང་དམ་དྲག་ཕོག་གི་ཡོད་པ་རེད། We are not organized. We don't understand the American political system. That's why ང་ཚོ་སྒྲིག་འཛུགས་གཅིག་གི་འོག་ལ་ཡོད་མ་རེད། ང་ཚོ་ཨེ་ཤི་ཡའི་མི་རིགས་ཚོས་ཨ་མི་རི་ཀའི་ཆབ་སྲིད་ཀྱི་འགྲོ་སྟངས་ཁག་གོ་རྟོགས་མེད་པ་སོང་ཙང་། ཚང་མས་ནུས་པ་གཅིག་སྒྲིལ་ཐོག་དགོས་འདུན་ཁག་འགྲུབ་པ་བྱ་རྒྱུའི་ཐབས་ལམ་དེ་མེད་པར་གྱུར་ཡོད་རེད། ད་ཆ་ཨ་མི་རི་ཀའི་སྲིད་འཛིན་འོས་བསྡུའི་ནང་འོས་ཤོག་འཕང་མཁན་ཆ་རྐྱེན་ཚང་བ་ཨེ་ཤི་ཡའི་མི་རིགས་བརྒྱ་ཆ་15ཙམ་ཞིག་ཡོད་པ་རྣམས་རྒྱལ་ཁབ་འདྲ་མིན་ནས་ཡིན་པ་སོང་ཙང་། སྒྲིག་འཛུགས་གཅིག་གི་འོག་ཏུ་བསྡུ་ཐབས་བྱེད་རྒྱུ་ཧ་ཅང་ཁག་པོ་ཆགས་ཡོད་པ་ནང་ལྟར། Used to donate to the political means. They understand འོས་བསྡུའི་ལས་འགུལ་ཁག་གི་ནང་ཞལ་འདེབས་སྤྲོད་མཁན་ཡང་དཀོན་པོར་གྱུར་ཡོད་པ་རེད། I think they like a Christian. ཨེ་ཤི་ཡའི་མི་རིགས་ཚོར་ཆབ་སྲིད་ཚོགས་པ་ཁག་ལ་ཞལ་འདེབས་རྒྱག་རྒྱུའི་གོམས་གཤིས་དང་། དེའི་ཐོག་ནས་ཁྱད་པར་ཇི་ཡོད་སྐོར་གོ་རྟོགས་ཡོད་མ་རེད། Outreach them. ཨེ་ཤི་ཡའི་སྤྱི་ཚོགས་ཁག་གི་ནང་ཡེ་ཤུའི་སྤྱི་ཚོགས་ཁག་ནང་ལྟར་ཞལ་འདེབས་རྒྱག་རྒྱུའི་གོམས་གཤིས་མེད་པ་སོང་ཙང་། རིམ་པས་དེ་ཚོའི་ཐོག་སློབ་སྟོན་བྱ་དགོས་ཀྱི་རེད། So you have to educate them. སྲིད་འཛིན་འོས་བསྡུ་སྔོན་མའི་ནང་ཨེ་ཤི་ཡའི་མི་རིགས་བརྒྱ་ཆ་60ཙམ་ཞིག་གིས་འོས་བསྡུའི་ནང་ཆ་ཤས་ལེན་ཡོད་པ་ནང་ལྟར། རྗེས་འཇུག་པ་ཚོ་ཡང་འབྲེལ་བ་བྱས་ཏེ་འོས་བསྡུའི་འགྲོ་སྟངས་ཁག་སློབ་སྟོན་བྱ་གལ་ཆེ་བར་གྱུར་ཡོད་པ་རེད།